ད་དེ་ནས་མཛད་རིམ་བཞི་པ་དེ། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་རྣམ་པའི་སྐུ་ཚབ་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཟེར། དེ་རིང་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་སྦོ་ལ་རྩེད་ཐང་ལ་འཛོམས་པའི་ཆོལ་གསུམ་རྒྱ་ཆེའི་མང་ཚོགས། ཨ་ནི་ད་ལྟ་མ་སྐུལ་དང་བླངས་ཀྱི་ཐོག་ནས་རྒྱ་གར་དང་བལ་ཡུལ་ས་གནས་ཁག་25ལས་བརྒལ་བའི་མི་མང་། ཨ་ནི་ཡོ་རོབ་དང་ཨ་རི། ཨོ་སི་ཀྲོ་ལི་ཡ་བཅས་ནས་ས་གནས་ཁག་10ལྷག་ལ་ཕེབས་པའི་མི་མང་གི་ལས་འགུལ་སྤེལ་ནས་ཉི་མ་ད་ཚ་བ་འོག་ལ། ཆར་བ་འོག་ལ། རླུང་འཚུབ་འོག་ལ། དཀའ་བ་ཁྱད་དུ་བསད་ནས་ལྷག་བསམ་གྱི་རྣམ་པ་ཟིན་ཏེ་བཅག་ཅིང་། དེ་ཡང་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པས་བོད་ས་ཤོར་ནས་རྡོ་རྗེ་གདན་ལ་ཕྱི་ལོ་1960ཐམ་པའི་ཆོལ་གསུམ་བོད་མི་སེར་སྐྱ་ཡོངས་རྫོགས་ཀྱི་བརྟན་བཞུགས་དང་བཅས་ཏེ་མནའ་གན་ཆེན་པོ་བོད་ཁ་བ་གངས་ཅན་ཆབ་སྲིད་ཀྱི་མདུན་ལམ་གསར་བ་ཅིག་སྟེང་ལ་མི་མང་གི་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག་ཅིག་དམ་བཅའ་བཞག་ནས། ཨ་ནི་ང་རང་ཚོ་ལོ་ད་ག་རང་ལ་དམངས་གཙོའི་སྲིད་གཞུང་གི་གསར་འཛུགས་གནང་། ལོ་ད་ག་གི་སྤྱི་ཟླ་དགུ་པའི་ཏ་རིག་2ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་བཙུགས་ཡོད་རེད། དེ་ནས་ད་ལྟ་བར་དུ་འདུག་ཡ་ཚ་མཐོ་དམའ་རང་ཚོ་མཐོང་དཀའ་ངལ་ཇི་སྙེད་དང་ཅི་རིགས་བྱུང་ཡོད་རེད། ཡིན་ན་ཡང་ཕྱི་ལོ་2016ནས་བཟུང་སྟེ་ང་རང་ཚོའི་མཛད་གཙོ་རྣམ་པ་ཚོ་གཅིག་པུ་ལ་ཨེ་ཡིན་ན་ད་གང་ལྟར་ཀྱང་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ལ་དེ་འདྲ་ཞིག་གསུངས་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་གསུངས་ཡོད། དེ་འདྲ་སོང་ཙང་ང་རང་ཚོ་དཀའ་ངལ་ཞིག་འཕྲད་ཡོད་རེད། ངས་ཚེ་འདི་ཕྱི་ཁས་ལེན་ངེས། ལས་རྒྱུ་འབྲས་ཁས་ལེན་ངེས། རང་གི་སྐྱེ་བ་སྔ་མའི་མ་རིག་པ་དང་མ་འདང་བ། ཚུལ་མིན་ཡིད་ཅན་གྱི་ཉེར་ལེན་གྱི་ལས་ངན་པ་བསགས་ལ་བརྟེན་ནས་འཇིག་རྟེན་འཁོར་བ་འཁོར་གྱི་ཡོད་པ་ཡིད་ཆེས་དང་ངོས་འཛིན་ཡོད་མེད་ཀྱི་བྱས་པས་ན། 2016ལ་བྱུང་བའི་མ་རུངས་པའི་གི་བོད་སྤྱི་བ་ལ་གནད་དོན་དེ་འདྲ་ཆེན་པོ་བྱུང་ན་བོད་སྤྱི་བ་ལ་བར་ཆད་ཆེན་པོ་ཞིག་བྱུང་ཤག་ཟེར། དེ་ལ་ངོས་འཛིན་ཞུ་གི་ཡོད། དེའི་བར་ཆད་ཆེན་པོ་དེ་དེའི་སྐབས་ཀྱི་ལས་ཀྱི་སྣེ་མོ་བ་ཚོ་གི་ཁོག་ལ་ང་རིན་པོ་ཆེ་དང་ཆགས་སྡང་རྨོངས་གསུམ་ང་རྒྱལ་ཕྲག་དོག་གི་བར་ཆད་དེ་ཚོ་ཞུགས་བྱས། ང་བྱས་པ་དེ་བདེན་པ་ཡིན། ཁྱེད་རང་ནོར་རེད། སྐད་ཆ་དེ་གང་ལས་པ་རེད། དེ་འདྲ་སོང་ཙང་བབས་ས་དེ་ང་ཚོ་གི་དགྲ་བོ་དེ་ཉོན་མོངས་དུག་གསུམ་ཡིན་པ་ར་གསལ་པོ་ཅིག་འཕྲོད་ཡོད་རེད་བསམ་འདུག་དེ་འདྲ་སོང་ཙང་ད་རྣམ་པ་ཚོ་2016ནས་ང་རང་ཚོ་མང་གཙོ་གསུམ་ལྡན་གྱི་སྒྲིག་འཛུགས་ལ་ཁྲིམས་ཆད་གང་འདུག་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། དེ་དངོས་ཡོད་གནས་ཚུལ་ཡིན་པ་མ་ཚད་རྣམ་པ་ཚོ་དུས་ད་ལྟ་བར་དུ་ཚོགས་འདུ་བཀའ་བསྡུར་ཚོགས་ཡོད། གཞུང་གི་ད་དོ་སྣང་རབ་དང་རིམ་པ་བྱས་ནས་ད་མི་མང་ངོ་འདེད་དགོས་ཀྱི་མ་བཏང་ན་འགྲིག་ས་མ་རེད། བསམ་གྱི་རྣམ་པ་ཚོ་དེ་ལྷག་བསམ་རྣམ་དག་བཞུགས་སྒར་རྡ་རམ་ས་ལ་ཉི་མ་སྟོབས་ན་དུ་སྐུ་ལུས་བསྐྱོན་པ་རེད། བསྐྱོན་པ་ནང་བཞིན་མངོན་འདུག་འབྲེལ་ཡོད་ལས་ཁུངས་མཛད་གཙོ་རྣམ་པ་ཐུག་བཀའ་བློན་ག་རེ་ག་རེ་རྣམ་པ་ཚོ་དེ་གོ་སྒྲིག་གི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་ཉི་མ་རྟག་པར་གསལ་བཤད་བྱུང་ཡོད་རེད། དེ་རིང་ང་ཚོ་མཇུག་སྒྲིལ་མཛད་སྒོ་དེ་ལ་ང་ཚོའི་ངོས་ནས་ང་རང་ངོས་ནས་རྣམ་པ་ཚོ་གི་ལྷག་བསམ་དེ་ལ་གུས་ཕྱག་དང་། རྣམ་པ་ཚོ་གི་སྤྱི་སེམས་ལ་ཨ་ནི་ཕྱག་འཚལ་ཡ། ཐུགས་རྗེ་ཆེ་ལབ་ཡ་ཡིན། ད་མང་པོ་ཞུ་ན་གཏམ་མང་ན་རྙོག་འགྲོ་གི་རེད་པ། ད་ངས་རྣམ་པ་ཚོ་ལ་གཞན་དག་གས་སྐོར་ཞུ་ཡ་མེད། ད་ལྟ་རྣམ་པ་ཚོ་ཉི་མ་སྟོབས་ན་དེ་ན་ལས་འགུལ་སྤེལ་བ་རེད། རྣམ་འགྱུར། ལས་འགུལ་གོ་སྒྲིག་བྱེད་ཕྱོགས། བཀའ་མོལ་གསུང་སྟངས། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ། འཛམ་གླིང་གི་དམངས་གཙོ་ཕྱག་བཞེས་གནང་མཁན། དམངས་གཙོ་ལམ་ལུགས་སྤྱོད་མཁན། ལྷག་པར་དུ་གཞིས་བྱེས་བོད་མི་ཚང་མ་གི་དེ་རིང་འདི་དངོས་སུ་ཕེབས་ཡོད་རུང་མེད་རུང་། དམངས་གཙོ་ཟེར་མཁན་ད་འདི་འདྲ་ཞིག་རེད་ཤག་ཟེར་མིག་དཔེ་ལྟ་དགོས་པ་ཞིག་སོ་སོ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་བྱས་ཟེར་ན། འདིར་ཆིབས་བསྒྱུར་གནང་མཁན་གང་ག་ལོ་ཆོལ་གསུམ་བོད་མི་མ་གྲོས་བསམ་པ་གཅིག་མཐུན། ང་རང་གི་ཚོ་སྒྲིག་འཛུགས་འདི་ང་ཚོའི་སྒྲིག་འཛུགས་ཡིན། ང་ཚོས་དེ་བདག་པོ་རྒྱག་གི་ཡིན། བདག་པོ་རྒྱག་སྟངས་དེ་འཕགས་པའི་རྒྱ་གར་ཡུལ་གྱི་ཡུལ་ཁྲིམས་དང་རྩ་བ་ནས་མ་འགལ་བ། རང་རེའི་མེས་པོ་ནས་མཆེད་པའི་ཡ་རབས་བཟང་སྤྱོད་དང་མ་འགལ་བ། ད་ལྟ་འདི་ཆིབས་བསྒྱུར་གནང་རྒྱུ། ད་ལྟ་འདི་ནང་མང་ཆེ་བ་བོད་སྤྱི་པའི་གཞུང་དང་ཚོགས་པ་སྤྱི་འཐུས་བཀའ་ཤག་མང་པོ་ནས་ཕྱག་ལས་གནང་ནས་ཟེར་བ་འདི་མང་པོ་ཞིག་འདི་ཡར་ཁ་ཁུར་ནས་བཞུགས་ཤག་ང་ཁོང་ཚོ་དྲུང་དུ་སྐད་ཆ་བཤད་ཚིར་པོ་འདུག་ཡིན་ན་ཡང་ད་ང་ཚོ་འགྲོ་སྟངས་ཤིག་ཁྱེར་ནས་ང་ཚོའི་སྤྱི་འཐུས་རེ་ཞིག་ཆགས་བསྡད་ཅིག་བཀའ་མོལ་ཞུ་དགོས་ཀྱི་ཡོད་ཙང་། རྣམ་པ་ཚོ་གི་འདས་པའི་ལོ་བཅུ་ཕྲག་མང་པོ་ལ་གཞུང་གི་སྒྲིག་འཛུགས་ལ་རྣམ་པ་ཅི་རིགས་དང་ལས་གནས་འདྲ་མིན་ལ་ཞབས་ཕྱི་ཞུ་བར་ས་གནས་རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། ས་གནས་གཞིས་འགོ། སྤྱི་མི། རྣམ་པ་ཚོ་ཚང་མ་དེ་མི་རབས་གོང་མ་ཚོ་བཀའ་སློབ་བསྐྱོན་པ་དེ་ལ་ནི་སྙིང་ཐག་པ་ནས་ཧ་ཅང་ཐུགས་རྗེ་ཆེ་ཞུ་བ་ཡིན་རོ། ད་ང་རང་ཚོ་མང་གཙོ་དེ་ཁྲིམས་ཀྱི་དབང་སྒྱུར་གྱི་མང་གཙོ་ཅིག་ཡིན་དུས་ཙམ་པ་ལ། ད་མང་གཙོ་གི་ཀ་བ་གསུམ་ལྡན་ནམ་རྒྱུན་ཞུ་བསྡད་པ་དེ་རེད། རྒྱལ་ཁབ་ཀྱི་སྲིད་དབང་ཆ་བགོས་ཞུས་ཡོད་རེད། ཨ་ནི་རྣམ་པ་ཚོས་མཁྱེན་ས་རེད། ད་ལྟ་མེད་པ་དེ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་པ་གཅིག་ཨ་ནི་ལོ་རྗེས་མ་ཟླ་བ་ཁ་ཤས་ནང་ལ་འོས་བསྡུ་འགན་འཛིན་འཁྱོལ་འགྲོ་གི་ཡོད་པ་རྣམ་པ་ཚོ་གི་ཛ་དྲག་ཡང་ནས་ཡང་དུ་གསུང་གི་ཡོད་རེད། ང་ཚོ་ཤེས་ཀྱི་ཡོད། དེ་ནས་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྩིས་ཞིབ་སྤྱི་ཁྱབ་པ་ཡོད་མ་རེད། འདི་ག་དེ་དངོས་ཡོད་གནས་ཚུལ་རེད། འདི་ག་དཀའ་ངལ་སེལ་མཁན་སྤྱི་འཐུས་ལྷན་ཚོགས་ཀྱི་འགན་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་མཁན་གྱི་ཚིག་གྲུབ་དེ་ནང་ལྷན་ཚོགས་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་གང་ཟག་རེ་ཟུང་གི་ལྷག་བསམ་ཡོད། སེམས་ཤུགས་ཡོད། དཀའ་ངལ་དུ་ཏན་ཏན་རང་སེལ་དགོས་ཀྱི་ལྷག་བསམ་ཚང་མ་ལ་ཡོད། ཡིན་ད་ཡིན་དཀའ་ངལ་དེ་སེལ་དགོས་རེད། ཡིན་ན་ཡང་སྤྱི་འཐུས་45ཡོད་རེད། བཅའ་ཁྲིམས་བསྐྱར་བཅོས་འགྲོ་བ་ལ་ཉུང་མཐའ་ལ་སུམ་ཆ་གཉིས་ལོན་དགོས་ཀྱི་ཡོད་རེད། བྱས་ཙང་སོ་སོ་ལྷག་བསམ་དེ་མཉམ་པོ་ཡ་རབས་བཟང་སྤྱོད་ཀྱིས་ང་རང་ཚོ་ནང་ཁུལ་ནས་དམ་ཚིག་བསགས་པ། ཨ་ནི་རྒྱ་དགྲ་དགའ་གཉེན་སྡུག་གི་ལས་སུ་མ་བྱས་པའི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ནུས་པ་དེ་ལེན་ཐུབ་ཡ་ལ། མ་འོངས་པ་ང་རང་གི་འདུག་སེ་བལྟས་ན། སྐབས་17པའི་སྤྱི་འཐུས་མང་ཆེ་བ་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཡོད་པ། ད་ལྟ་གི་དཀའ་ངལ་སེལ་དགོས་ཡོད་པ། ཡོད་ངེས་དེ་འདྲ་གི་དགོངས་པ་དང་ལྷག་བསམ་སྤྱི་སེམས་ཡོད་ངེས་ཤིག་ངས་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་ཡིན་ན་ལས། རྣམ་པ་ཚོ་ལ་གསུངས་ཚར་འདུག་བ། ད་ལྟ་ཁྱེད་ནས་སྐད་དམིགས་བསལ་ག་ང་ད་ཡོད་མ་ད་ཡང་ཁོར་ཡུག་མི་འདུག་སོང་ཙང་། ད་དེའི་སྒང་ལ་བཞག་ཨ་ནི་ང་རང་ཚོ་སྤྱི་ཟླ་3པ་གྲོས་ཚོགས་ཚོགས་ཐུབ་དང་མི་ཐུབ་ང་ལ་དྲི་བ་ཞིག་འདུག་ད་ལྟ་ཚོགས་ཁོར་དུ་ཚོགས་ཀྱི་མི་འདུག་བ། དེ་འདྲ་སོང་ཙང་ད་ཚོགས་མ་ཐུབ་པའི་རྒྱུ་མཚན་དེ། མངོན་སུམ་དུ་རྣམ་པ་ཚོ་གཟིགས་ཀྱི་འདུག་བ། ག་རེ་བྱས་ཚོགས་མ་ཐུབ་པར་ག་རེ་བྱས་ད་ལྟ་གྲོས་ཚོགས་ཀྱི་ལས་རིམ་ལ་འགོག་རྐྱེན་བྱེད་ཀྱི་ཡོད། རྣམ་པ་ཚོ་མཐོང་ཆུང་ངས་གསལ་བཤད་བྱེད་ཐེ་བ་བྱེད་དགོས་ཀྱི་མི་འདུག་སུས་འགན་འཁྱེར་དགོས་ཀྱི་ཡོད་མེད་གསལ་པོ་རེད། གལ་སྲིད་མ་འོངས་པ་སྤྱི་ཟླ་3པ་ལ་གྲོས་ཚོགས་ཐུབ་པའི་དབང་དུ་བཏང་ན། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། གྲོས་ཚོགས་ནང་འཁྱེར་ཡོང་གི་རེད། དེ་ནི་སྤྱི་འཐུས་སུ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་སུ་གིས་འོས་ཤོག་བླུག་གི་འདུག་མི་མང་ཚོ་འོས་ཤོག་འཕེན་མཁན་རྣམ་པ་ཚོ་རེད་བ། མི་མང་ཚོ་གཟིགས་རོགས་གྱིས། ཨ་ནི་སྐབས་18ལ་དེའི་རིགས་བསྡད་དེ། སྤྱི་འཐུས་ལྷན་ཚོགས་ནང་བཀའ་མོལ་གསུངས་ན་བོད་མི་མང་མདོ་དབུས་ཁམས་གསུམ་གྱི་མི་མང་བར་དམ་ཚིག་ཟ་ཡག་གི་ལས་ཀ་བྱེད་མཁན། སྐད་ཆ་བཤད་མཁན། རྒྱ་མིའི་སྒོ་ལས་ཀ་བྱེད་མཁན་ཟེར་ན་དེའི་གྲས་དེ་སྐབས་18ལ་འོས་ཤོག་བླུག་རྒྱུ་ཡོད་མ་རེད་བསམ་འདུག་ང་རང་ཚོར་དགོས་ཡ་རྩ་དོན་འདི་ཆོལ་གསུམ་བོད་མི་ཡོངས་རྫོགས་གངས་ལྗོངས་མང་གཙོ་གཞུང་ཆོས་སྲིད་གཉིས་ཀྱི་བྱེད་སྒོ་ལ་རྒྱལ་བ་རིན་པོ་ཆེ་ལ་དབུ་བ་སྤོང་དོན་ཕྱར་བ་འཐེན་འདེགས་བྱེད་མཁན། བོད་སྤྱི་པའི་ཁེ་བཟང་ལ་ཞབས་འདེགས་ཞུ་མཁན་དེ་འདྲ་གི་མི་ཡོང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་མིང་དོན་མཚུངས་པའི་སྤྱི་པ་མི་མ་འོངས་པ་གདམ་རོགས་གྱིས་ཟེར་ངས་དེ་འབོད་སྐུལ་ཡིན། མཐའ་མ་དེ་ག་རེ་ཞུ་ཡ་ཡིན་ཟེར་ན། སྒེར་ས་མང་གཙོ་རེད། ཕ་ཡུལ་གཅིག་པ། སློབ་གྲྭ་གཅིག་པ། གྲྭ་ཚང་གཅིག་པ། གཞིས་ཆགས་གཅིག་པ། མི་གཞན་གྱི་ངོ་ཤེས་ཇི་ཙམ་གནོད་ཤུགས་འོག་ལ་རྩ་བ་ནས་མ་འགྲོ་ཅིག་རྣམ་པ་ཚོ་ག་དུས་ཡིན་ན། འོས་ཤོག་བླུགས་དུས་ཙམ་པ་ལ། འོས་ཤོག་བླུགས་ས་དེ་གསང་བ་རེད། ཁྱེད་རང་ཚོ་ལ་གནོད་ཤུགས་སྤྲད་མཁན་ཡོད་ན། ཁ་བདེ་པོ་དེ་འདྲ་གི་དཔེ་ཧ་ལམ་མི་གྲལ་ནས་ཕུད་ཀྱི་ཡིན་ཟེར་གྱི་འདུག་ལབ་ན། ལྕགས་ལྕགས་བྱས་ནས་འོས་ཤོག་བླུགས་དུས་ཙམ་པ་སོ་སོ་གི་སེམས་ལ་ཡོད་ཤོག་འདི། འདི་གི་སྤྱི་པའི་ལས་ཀ་ཡག་པོ་བྱེད་ས་བསམ་མེད་ལ། མ་འོངས་པ་འོས་ཤོག་དེ་མ་ནོར་བ་ཅིག་བླུག་རོགས་བྱེད། འོ་དེ་ཅིག་ཞུ་འདོད་སོང་། ད་ལྟ་འདི་ཉི་མ་མང་པོ་ཞིག་རྣམ་པ་དེ་ཆིབས་བསྒྱུར་གནང་བ་རེད། རྒན་པ་ཚོ་སློབ་གསོ་སྐྱོན། ང་ཚོ་ཐེངས་མ་གཉིས་བཅར་བ་རེད། ཐེངས་མ་གཉིས་ལ་གཞུང་ཞབས་ཀྱི་ཕྱག་ལས་མང་པོ་གནང་མྱོང་མཁན་རྒན་པ་ཚོ་གི་དངོས་གནས་བསླབ་བྱ། བླང་དོར་གྱི་རྣམ་གཞག་ཡོད་ཀྱི་བོད་ཀྱི་རིག་གཞུང་དང་ལྡན་པའི་བསླབ་བྱ་མང་པོ་ཚོ་ངས་སྐད་ཆ་བཤད་དགོས་ཀྱི་ཨེ་ཡོད་ན་བསམ། ཡིན་ན་ད་འཇིག་རྟེན་འཛམ་བུ་ལ་ཡང་ཁྱེད་རང་གི་ཚིག་གཅིག་གཉིས་བཤད་བཤད་ན་ཡག་པོ་ཡོད་རེད་གསུང་གི་འདུག་འདི་དྲན་ད་སོང་ཙང་ངས་གཅིག་མི་ཤེས་ཤེས་མདོག་མི་འཇོན་འཇོན་མདོག་ཅིག་ཡར་ལངས་བྱས། གཅིག་ཚིག་ཁ་ཤས་མ་ཤོར་རང་ཤོར་ཆགས་སོང་། དེ་མ་གཏོགས་ཡང་ང་རང་འདི་རྒན་པ་ཚོའི་མདུན་ལ་དེ་འདྲ་སྐད་ཆ་བཤད་འཚེར་པོ་ཞེ་དྲག་འདུག་ཡིན་ན་མཐའ་དོན་རྣམ་པ་ཚོ་གི་དེ་རིང་གི་ལས་འགུལ་འདི་ཞི་ཞིང་དུལ་བ། ཡུལ་ཁྲིམས་དང་མཐུན་པ། ཡ་རབས་བཟང་སྤྱོད་དང་ལྡན་པ། ཁ་ལྕགས་སྣ་ར་ཆེན་པོ་མེད་པའི་སྒོ་ནས། རྒྱལ་ཁའི་ངང་ལ་མཇུག་བསྡུ། ཨེ་ནི་མ་འོངས་པ་བཅའ་ཁྲིམས་བསྐྱར་བཅོས་སྤྱི་ཟླ་3་པ་ན་ཕྱིན་སོང་འགྲོ་གི་འདུག་འགྲོ་གི་མི་འདུག་གཟིགས་རོགས་གྱིས། དེ་མིན་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་རང་གཞུང་གི་གྲོས་ཚོགས་ཀྱི་རེད། མཛད་གཙོ་རྣམ་པ་ཕྱག་ལས་གནང་སྟངས་རེད། གསར་འགྱུར་བརྒྱུད་ལམ་རེད། ག་དུས་ཡིན་ན་གནད་དོན་གང་ལ་གང་ལ་བྱེད་མི་ཚང་མ་གི་ཐུགས་སྣང་གནང་རོགས་གྱིས། དཔྱད་པ་གནང་རོགས་གྱིས། ཨ་ནི་སོ་སོ་མགོ་མ་ཚོས་ན་སོ་སོ་གི་མི་གཞན་བློ་གྲོས་དང་ལྡན་པ། རྣམ་དཔྱོད་དང་ལྡན་པ་དང་བཀའ་འདྲི་གནང་། ག་དུས་ཡིན་ན་འོས་ཤོག་དོན་དུ་སོ་སོ་རང་གི་ཐག་བཅད། ཨ་ནི་ད་ལྟ་ལས་འགུལ་མང་པོ་ཅིག་སྤེལ་བ་རེད། དཀའ་ལས་མང་པོ་བརྒྱབ་རེད། བོད་ཀྱི་བསྟན་སྲིད་ཀྱི་སྤྱིའི་ཕན་ལ་ཕན་པའི་རྣམ་པ་ཚོ་བསྔོ་བ་ཅིག་ཤོག་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡས་ཆེད་དུ་རྣམ་པ་ཚོ་བསྔོ་བ་ཅིག་ཤོག་ཕན་ཕན་གི་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་རེད། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ། རང་དབང་གི་དཔལ་ལ་རོལ་ཡ་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་རེད། དེ་ལ་ཕན་པའི་ལས་ཀ་རྣམ་པ་ཚོ་གི་བརྟན་བཞུགས་གི་དེ་ཆགས་ཀྱི་ཡོད་རེད། བརྟན་བཞུགས་སུ་ང་ཚོ་མང་པོ་བྱ་དགོས་པ། ད་ལྟ་གི་དེ་རྣམ་པ་ཚོ་ངོས་ནས་བོད་རྒྱལ་ཁབ་དང་མི་རིགས། རྒྱལ་བའི་དགོངས་གཞི། རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ས་འདི་དོན་དམ་པའི་བརྟན་བཞུགས་ཅིག་ཆགས་ཀྱི་ཡོད་རེད། འདི་ལ་བསྔོ་བ་ཡག་པོ་བྱེད་རོགས་གྱིས། མཐའ་མ་ང་རང་ངོས་ནས་ཞུ་བ་ལ། ཨ་ནི་ངས་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། གངས་ལྗོངས་བོད་མི་དེང་སང་ས་ཡ་723་ཡོད་རེད། དེང་སང་ང་ཚོ་ཁ་ན་ས་ཡ་6་6་ལབ་ཡོད་རེད་བ། ས་ཡ་723་ཡོད་རེད། གཞིས་བྱེས་བོད་མི་གང་ག་ལ་ཉི་མ་གཅིག་རང་དབང་གི་ཨ་ནི་གནས་སྟངས་འོག་ལ་འཛོམས་ཀྱིས། ཨ་ནི་བོད་གསར་བ་ཐོག་ལ་ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱེད་ཡ་དང་། ཨ་ནི་རང་དབང་ལ་དཔལ་ལ་རོལ་ཡས་ཀྱི་སྐལ་བ་ཤར་ཡ་ཐོག་ལ་སྨོན་ལམ་རྒྱག་གི་ཡིན། ཐུགས་རྗེ་གནང་། སྐུ་ངོ་སྤྱི་འཐུས་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་རིང་དུས་ཚོད་ཐུང་ཐུང་གི་ནང་ལ་ང་ཚོ་ལ་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། ལྷག་པར་དུ་ད་ལྟའི་ང་ཚོ་ལ་དཀའ་རྙོག་སྤྲད་མཁན་འདི་བོད་མི་མང་གི་སྤྱི་འཐུས་ཆགས་བསྡད་རེད། སྤྱི་འཐུས་འདི་ག་ནས་ཡོང་རེད་ན་མི་མང་གི་འདེམས་ཤོག་ཆགས་བསྡད་ཡོད་པ་ཡིན་དུས་ད་ནི། ཨ་ནི། ང་རང་ཚོ་གི་བོད་པའི་ཁ་དཔེ་ལས་ནང་བཞིན་ར་སྤུས་བཟོས་པའི་འོར་རྡོ་དེ་ཨ་ནི་རང་རང་གི་མགོ་ལ་ཕོག་ཟེར་ཆགས་བསྡད་ཟེར་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཞིག་ཆགས་བསྡད་ཤག་ད་དེ་འདྲ་ཞིག་ཞུས་ནས་མཚམས་བཞག་གི་ཡིན།